ལྷན་རྒྱས་བཀྲ་ཤིས་བདེ་ལེགས། སྐུ་ཁམས་བཟང་། ད་དེ་རིང་ངས་འདི་ནས་མར་རྒྱ་གར་གྱི་རྒྱལ་དར་ཟེར་བ་ར་དེའི་སྐོར་ལ་ཡ་ཅིག་འགྲེལ་བཤད་འདྲ་བོ་ཅིག་ཞུ་ཐུབ་ན་བསམ་སོང་ར། དེ་ཞུ་དགོས་ཡས་ཀྱི་རྒྱུ་མཚན་འདྲ་བོ་དེ་ག་རེ་ཡིན་ཞུས་པ་ཡིན་ན། ཁ་སང་ད་ཉི་མ་གཅིག་གཉིས་ཀྱི་གོང་ལ་ཡ་རྒྱ་གར་གྱི་ད་ག་ལབ་དགོས་རེད། རྒྱལ་དར་གྱི་སྐོར་ལ་ཡ་ང་ཚོ་བཀའ་མོལ་ཅིག་བྱུང་། སྐབས་དེ་དུས་ག་ཟེར་དགོས་རེད། ཉི་མ་གཅིག་གཉིས་ཀྱི་གོང་ལ་ཡ་དགེ་རྒན་གྱི་ཉིན་མོ་ཟེར་ཅིག་སྲུང་བརྩི་ཞུ་ཡས་ཀྱི་དུས་ཚོད་ཅིག་འཁེལ་བ་རེད། དེ་ཡིན་དུས་ཙམ་པ་ལ་ད་དགེ་རྒན་གྱི་ཉིན་མོ་སྲུང་བརྩི་ཞུ་བའི་སྐབས་དེ་ལ་ཡ་ཨ་ནི་ངའི་འཁྲིས་ལ་ཡོད་པའི་ཨ་ནི་པཱ་ལགས་དེ་འདྲས་ནམ་རྒྱུན་ངོ་ཤེས་པ་དེ་འདྲ་རེད་ད། 59དེ་བ་ནས་ད་བོད་ནས་ཚུར་ཕེབས་ཤར་རྒྱུ་དེ་འདྲའི་འདྲ་བོ་རེད་ད་མང་ཆེ། ཨ་ནི་ང་ལས་དགུང་ལོ་མཐོ་བ་དེ་འདྲའི་ཤ་སྟག་འདྲ་བོ་ཞིག་རེད། བྱས་ཙང་ཁོ་རང་ཚོའི་ནང་ལོགས་ལ་ཡ་ཨ་ནི་རྒྱ་གར་གྱི་རྒྱལ་དར་གྱི་སྐོར་ལ་ཡ་ཨ་ནི་ཅིག་འགྲེལ་བཤད་འདྲ་བོ་ཅིག་ག་འདྲས་འཕྲོས་ཡོད་ན། ད་སྐད་ཆ་འདི་ག་འདྲས་འཕྲོས་ཡོད་མེད་ངས་མི་ཤེས་ཏེ། ཡིན་ནའི་རྒྱ་གར་རྒྱལ་དར་གྱི་སྐོར་ལ་ཡ་འགྲེལ་བཤད་བརྒྱབ་དུས། ཁོ་རང་ཚོ་ཕར་ཚུར་བཀའ་མོལ་འདྲ་བོ་ཞུས་པའི་ཁ་ཐུག་ལ་ཡ་འགྲེལ་བཤད་ནོར་སྐྱོན་བཟོ་འདྲ་བོ་ཅིག་རྒྱབ་ཡ་བཟོ་འདྲ་ཅིག་མཐོང་བྱུང་བ། ཁོ་ཚོས་ཟེར་ཡ་བྱས་ན་རྒྱ་གར་གྱི་ད་ལྟ་རྒྱལ་དར་གྱི་སྒང་ལ་ཡ་ཨ་ནི་ཚོན་ཁྲ་སྤྱིར་བཏང་ནས་རྒྱ་གར་གྱི་རྒྱལ་དར་དེ་ལ་ཡ་ཨ་ནི་རྒྱ་གར་ཁོ་རང་ཚོ་གི་མིང་ལ་ཡ་ཏི་རང་ག་ཟེར་གྱི་ཡོད་རེད། ད་ཚོན་གསུམ་ཡོད་རྒྱུ་ཅིག་ཏི་རང་ག་ཟེར་གྱི་ཡོད་རེད་བ། ཨ་ནི་དབྱིན་ཇིའི་གི་ཚིག་ལ་ཡ་ཊྲའི་ཀ་ལར་ཟེར་གྱི་ཡོད་རེད། ཁོ་ཚོའི་གི་ནམ་རྒྱུན་རྒྱ་གར་གྱི་རྒྱལ་དར་གྱི་མིང་ལ་འདུག་སེ་བཏགས་བཞག་ཡོད་རེད། བྱས་ཙང་འདི་སྒང་འདི་ཨ་ནི་ཚོས་གཞི་འདི་ཨ་ནི་སེ་ཕ་རོན་ལབ་ཡ་དེ་རེད། ད་སེ་ཕ་རོན་ལབ་ཡ་འདི་ང་ཚོ་བོད་སྐད་ཐོག་ནས་ཞུས་ན་སེར་པོ་དང་དམར་པོ་འདྲེས་བསྡད་རྒྱུ་ཡིན་པ་ཅིག་ལ་ཡ་ཏོག་ཙམ་སེར་པོ་ཏོག་ཙམ་ཤུགས་ཆེ་བ་ཡོད་བསྡད་རྒྱུ་རེད། ད་ང་ཚོ་བོད་སྐད་ཐོག་ནས་ཞུས་ན་དམར་སེར་འདྲེས་པའི་ལི་ཁྲི་ཟེར་ཡ་དེ་རེད་བ། ལི་ཁྲི་ཁ་དོག་ཟེར་ཡ་དེ་ཆགས་ཀྱི་ཡོད་རེད་ཞུ་ཡ་ཡིན། ལི་ཁྲི་ཁ་དོག་ཡིན་པ་ཅིག་ལ་ཏོག་ཙམ་ཡང་ཁ་ཤས་དམར་གྱི་མདངས་དེ་ཤུགས་ཆེ་ཡ་དང་ཁ་ཤས་སེར་པོའི་གི་མདངས་དེ་ཤུགས་ཆེ་ཡ་གཉིས་ཡོང་གི་ཡོད་རེད་དེ། སེར་པོའི་མདངས་དེ་ཏོག་ཙམ་ཤུགས་ཆེ་ཡ་ཡོད་བསྡད་པ་ཞིག་འོ་དེ་འདྲའི་འདྲ་བོ་ཅིག་རེད་ཞུ་ཡ་ཡིན། དེ་ནས་དཀྱིལ་མ་འདི་ནི་དཀར་པོ་ཅིག་རེད། དེ་ནས་འདིའི་འོག་འདི་ལྗང་གུ་རེད། བྱས་ཙང་པཱ་ལགས་ཁོ་རང་ཚོ་གི་གསུང་སྟངས་འདྲ་བོ་བྱས་ན། སྒང་གི་ནི་འདི་ནི་ཧིན་དུ་གི་ཆོས་ལུགས་མཚོན་གྱི་ཡོད་རེད། ཨ་ནི་ཁ་སང་འོག་གི་ལྗང་གུ་འདི་ད་ལྗང་གུ་ཡིན་ཡང་ལྗང་གུ་ལྗང་རྐྱང་མ་རེད། ལྗང་ནག་བཟོ་འདྲ་ཅིག་རེད། དེ་ཁ་ཆེ་མཚོན་གྱི་ཡོད་རེད། ཨ་ནི་དཀྱིལ་མ་གི་དཀར་པོ་འདི་ད་ཆོས་ལུགས་གཞན་དག་འདི་གའི་མཚོན་གྱི་ཡོད་རེད་ལ། དཀྱིལ་མ་གི་འཁོར་ལོ་ཞིག་འདུག་དཀར་པོ་འདི་དཀྱིལ་མ་འདི་འཁོར་ལོ་འདི་ནང་པ་མཚོན་གྱི་ཡོད་རེད། དེ་འདྲ་འདྲ་བོ་ཅིག་འགྲེལ་བཤད་ར་སྐྱོན་སོང་། དེ་ཚོ་ད་འདི་ཨ་ནི་ནོར་བསྡད་པ་ང་རང་གིས་ཤེས་ཀྱི་ཡོད་པ་ཡིན་ཙང་། ཨ་ནི་སྐབས་དེ་དུས་ངས་ཁོ་རང་ཚོ་ལ་ཡ་དེ་འདྲ་ཅིག་གསལ་བཤད་འདྲ་བོ་ཅིག་ཞུས་དང་ཞུས་པ་ཡིན་ཏེ། ཨ་ནི་ངས་ཀྱི་ད་དེ་དུས་ནས་ད་རྒྱལ་ཁབ་ཀྱི་སྐོར་རྒྱལ་ཁབ་ཀྱི་རྒྱལ་དར་གྱི་སྐོར་ལ་ཡ་ཅིག་འགྲེལ་བཤད་ཅིག་ཞུ་ཐུབ་ན་བསམ་སོང་ར། ཨ་ནི་དེ་གི་དེ་རིང་འདིར་མར་འདུག་སེ་ཞུ་གི་ཡོད། ད་རྒྱ་གར་གྱི་རྒྱལ་དར་འདི་སྤྱིར་བཏང་ནས་རྒྱ་གར་གྱི་གྲོས་ཚོགས་ནང་ལོགས་ལ་ཡ་གཏན་འབེབས་བྱུང་ཡ་འདི་ད་རྒྱ་གར་གྱི་གྲོས་ཚོགས་ད་གྲོས་ཚོགས་ནང་ད་གཏན་འབེབས་བྱུང་ཡ་གི་དུས་ཚོད་འདི་ཕྱི་ལོ་1947བྱས། ཕྱི་ཟླ་7པའི་གི་ཕྱི་ཚེས་22ལ་ཡ་ཨ་ནི་རྒྱ་གར་གྱི་རྒྱལ་དར་འདི་ད་གྲོས་ཚོགས་ནང་ལོགས་ལ་ཡ་གཏན་འབེབས་འདི་བྱུང་བ་རེད་ཞུ་ཡ་ཡིན། བྱས་ཙང་འདིའི་ཉིན་མོ་འདི་ལ་སྤྱིར་བཏང་ནས་རྒྱ་གར་གྱི་རྒྱལ་དར་གྱི་ཉིན་མོ་ཟེར་སྲུང་བརྩི་བྱེད་ཡ་གི་ལུགས་སྲོལ་ཅིག་ཡོད་བསྡད་པ་རེད། ད་འདི་རྩ་ཁྲིམས་ཀྱི་འོག་ལ་ཡ་གཏན་འབེབས་བྱས་པའི་གི་ད་རྒྱལ་དར་ཞིག་ཆགས་ཡོད་རེད་ཞུ་ཡ་ཡིན། རྒྱ་གར་གྱི་རྩ་ཁྲིམས་འདི་མཐོ་ཤོས་བྱས། དེའི་འོག་གཞི་བཞག་པའི་ཐོག་ནས་དེའི་འོག་ལ་གཏན་འབེབས་བྱས་པའི་གི་ད་ཨ་ནི་ག་ཟེར་དགོས་རེད། རྒྱལ་དར་ཆགས་ཡོད་རེད་ཞུ་ཡ་ཡིན། ད་འདི་རྒྱ་གར་རང་བཙན་རག་ཚར་ནས་ཨ་ནི་རྒྱལ་དར་འདི་གཏན་འབེབས་བྱུང་བཞག་རྒྱུ། འོ་དེ་འདྲས་ཆགས་ཀྱི་ཡོད་རེད་ཞུ། ད་དེ་སྔོན་ལ་རྒྱ་གར་རྒྱལ་ཁབ་ཀྱི་རྒྱལ་དར་ཡོད་མ་རེད་པས་ཟེར་ལབ་ན་ཡོད་རེད། ཡིན་ན་ཡང་འདི་ཚོ་རྩ་ཁྲིམས་ཀྱི་འོག་ལ་གཏན་འབེབས་བྱུང་བཞག་རྒྱུ་གི་རྒྱལ་དར་ཅིག་མ་རེད། འདི་སྔོན་ལ་ཡང་རྒྱ་གར་གྱི་དུས་ཚོད་ཅིག་ལ་ཡང་ཅིག་རྒྱལ་པོ་མི་འདྲ་བ་འདྲ་བོ་དང་ཡང་ཅིག་གནས་སྟངས་མི་འདྲ་བ་དང་དེ་འདྲའི་མང་པོའི་ཐོག་ནས་ཨ་ནི་རྒྱ་གར་གྱི་རྒྱལ་ཁབ་ཀྱི་ཚབ་བྱས་ནས་རྒྱལ་དར་བེད་སྤྱོད་བཏང་ཡ་དེ་འདྲའི་ཐེངས་མ་རྒྱལ་དར་མི་འདྲ་བ་དེ་འདྲའི་ཐེངས་མ་ཕལ་ཆེར་ལྔ་དྲུག་ཅིག་བྱུང་ཤག་ལོ་རྒྱུས་ཀྱི་ཐོག་ནས་ཕར་བལྟས་དུས་རྒྱལ་དར་ལྔ་དེ་འདྲ་བྱུང་ཡོད་རེད་ཞེས་ཞུ་ཡ་ཡིན། ད་ཡིན་ནའི་ད་ལྟ་རྒྱ་གར་རང་བཙན་རག་ནས་རྒྱ་གར་གྱི་རྩ་ཁྲིམས་གཏན་འབེབས་བྱས་པ་དང་ཁྲིམས་ཀྱི་ཐོག་ནས་ཨ་ནི་ཅིག་གྲོས་ཚོགས་ནང་གཏན་འབེབས་བྱས་བཞག་རྒྱུ་གི་ད་རྒྱ་གར་གྱི་རྒྱལ་དར་འདི་ད་ལྟ་བེད་སྤྱོད་བཏང་བསྡད་ཡ་གི་རྒྱ་གར་གྱི་རྒྱལ་དར་དེ་རེད་ཞེས་ཞུ་ཡ་ཡིན། འོ་འདི་ཞུ་ཡ་ཡིན། ད་འདི་ཨ་ནི་ད་འདི་གི་མཚོན་དོན་འདྲ་བོ་འདི་ག་རེ་ག་རེ་ཡོད་རེད། ད་ངས་རྣམ་པ་འདྲ་བོ་འདི་ག་རེ་ཡོད་མེད་ངས་རོབ་ཅིག་ཞུས་ཡིན་པ། མགོ་འདི་ལ་ཡ་ཨ་ནི་སྤྱིར་བཏང་ནི་ཁོ་དཔེ་གྲུ་བཞི་ནག་མོ་བཟོ་འདྲ་བྱས། ཨ་ནི་སྒང་འདི་ལ་ཡ་ཨ་ནི་ཚོས་གཞི་མི་འདྲ་བ་གསུམ་འདི་ཆེ་ཆུང་གཅིག་པ་དགོས་ཀྱི་རེད་ཟེར་བ། སྒང་གི་ཚོས་གཞི་འདི་ལི་ཁྲི་བྱས། དེའི་འོག་དེ་དཀར་པོ་བྱས། དེའི་འོག་དེ་ལ་ཡ་ཚོན་ཁྲ་ལྗང་ནག་བཟོ་འདྲ་བྱས། འདི་བྱས། དཀྱིལ་མ་དེ་ལ་ཡ་འཁོར་ལོ་བྱས་ཡོད་རེད། ཨ་ནི་འཁོར་ལོ་གི་ནང་ལོགས་ལ་རྩིབས་ཟེར་ར། འཁོར་ལོ་གི་རྩིབས་དེ་ལ་ཡ་རྩིབས་དེ་ཨ་ནི་24ཡོད་དེ་ད་རྩིབས་ཟེར་བ་ར། རྩིབས་24འཁོར་ལོ་གི་དཀྱིལ་ལ་ཡ་ད་ཅིག་ར་བཟོ་འདྲ་ཞིག་འདུག་བ། དེ་24ཡོད་རེད་ད། སྤྱིར་བཏང་ནི་ར་ད་ལབ་ཀྱི་མ་རེད་དེ། འཁོར་ལོའི་རྩིབས་ཟེར་གྱི་རེད་བ། ང་ཚོ་བོད་སྐད་ནང་ལོགས་ལ་རྩིབས་དེ་ལ་24ཡོད་རེད་ཞུ་ཡ་ཡིན། ད་དབྱིན་ཇིའི་ཚིག་ལ་སི་པོག་ཟེར་ཡ་རེད། འཁོར་ལོ་དཀྱིལ་མ་ལ་ཡོད་དེ་སི་པོག་དེ་ལ་ཨ་ནི་24ཡོད་རེད་ཞུ་ཡ་ཡིན། ད་འདི་འཁོར་ལོ་འདི་སྤྱིར་བཏང་ནི་ཁོང་ཚོས་ཀྱི་འཁོར་ལོ་འདི་དཔེ་འདི་ག་ནས་བླངས་པ་རེད་ལབ་དུས་ཙམ་པ་ལ་རྒྱལ་པོ་ཨ་ཤོ་ཀ། ང་རང་ཚོ་གི་ནང་པའི་གི་རྒྱལ་པོ་བརྩི་གི་ཡོད་རེད་བ། ཆོས་རྒྱལ་མྱ་ངན་མེད། བོད་སྐད་ཐོག་ལ་ཆོས་རྒྱལ་མྱ་ངན་མེད་ཞུ་གི་ཡོད་རེད། ཨ་ནི་ང་ཚོའི་ག་ཟེར་བ་རེད། རྒྱ་གར་ཁོ་རང་ཚོ་གི་ཨ་ཤོ་ཀ་ཟེར་ར། རྒྱལ་པོ་མཚན་ལ་ཡ་རྒྱལ་པོ་ཨ་ཤོ་ཀ་བྱས། ཨ་ནི་ཁོང་གི་ད་ཅིག་ལས་རྟགས་འདྲ་བོ་འདི་འཁོར་ལོ་འདི་རེད་དོ། བྱས་ཙང་འཁོར་ལོ་འདི་བཞག་པ་རེད། དེ་འཁོར་ལོ་འདི་གི་རྣམ་པ་འདི་རྒྱ་གར་གྱི་དང་པོ་དར་ལྕོག་འདི་གཏན་འབེབས་བྱེད་དུས་ག་བ་ནས་ལེན་པ་རེད་ཟེར་དུས་ཙམ་པ་ལ་སཱར་ནཱཐ། ད་ནང་ང་ཚོ་ཝཱ་ར་ཎ་སི་སཱར་ནཱཐ་ལ་ཡོད་ཡིན་ཟེར། ད་འདི་འཁོར་ལོ་འདི་གི་རྣམ་པ་གསལ་བོ་ཞེ་པོ་ཅིག་འོ་འདི་ནས་ཨ་ནི་དཔེ་ད་ག་རང་གཟུགས་ད་ག་རང་ལེན་པ་རེད་ཟེར་ནས་བཤད་སྲོལ་འདྲ་བོ་དེ་དེ་རེད་ཤག་ཞུ་ཡ་ཡིན། ད་མཚོན་དོན་དེ་ག་རེ་རེད་པས། ད་དང་པོ་རེ་རེ་བྱས་ནས་འགྲེལ་བཤད་བརྒྱབ་ན། སྒང་གི་ཨ་ནི་ལི་ཁྲི་ཁ་དོག་འདི་གིས་ག་རེ་མཚོན་གྱི་ཡོད་ཟེར་ན། འདི་ཧིན་དུ་ཆོས་ལུགས་འདི་འདྲ་གས་མཚོན་གྱི་ཡོད་མ་རེད། འདི་ག་རེ་མཚོན་གྱི་ཡོད་ཟེར་དུས་ཙམ་པ་ལ་རྒྱ་གར་གྱི་རྒྱལ་ཁབ་ཀྱི་སྟོབས་ཤུགས་དང་ཨ་ནི་ག་ལབ་རེད། ནུས་པ་འདི་མཚོན་གྱི་ཡོད་རེད་ཞེས་ཞུ་ཡ་ཡིན། ད་དབྱིན་ཇིའི་ཚིག་ལ་ལབ་དུས་ཁོང་ཚོས་Strength and Courage ཟེར་ཚིག་དེ་བེད་སྤྱོད་བཏང་གི་འདུག Strength ཟེར་འདི་སྟོབས་ཤུགས་དེ་རེད་བ། Courage ཟེར་ན་ད་ག་སྙིང་སྟོབས་ལབ་པ་རེད། ནུས་པ་དང་ད་སྙིང་སྟོབས་ད་དེ་གའི་ཚང་མ་བྱས། Strength ཟེར་དེ་ནུས་སྟོབས་བཞག་པ་ཡིན་ན། Courage ཟེར་དེ་སྙིང་སྟོབས་ཟེར་དེ་མཚོན་གྱི་ཡོད་རེད། དཀྱིལ་མ་གི་དཀར་པོ་ཞིག་འདུག་འདི་ག་མཚོན་པ་ལ་རྒྱལ་ཁབ་ཀྱི་ཨ་ནི་རྒྱལ་ཁབ་འདི་ཞི་བདེ། Peace ཟེར་དེ་བྱས། གཉིས་པ་འདི་ལ་Truth ཟེར་གྱི་འདུག Truth ཟེར་ན་དྲང་བདེན་ཟེར་བྱས། ཨ་ནི་Purity དྭངས་མ་ཡིན་པ་དེ་བསྟན་གྱི་ཡོད་རེད་ཟེར་རྒྱལ་ཁབ་དེ། ཨ་ནི་འོག་གི་ལྗང་ནག་འདི་གིས་ག་མཚོན་གྱི་ཡོད་ལབ་ན། ཨ་ནི་མ་འོངས་པ་ལ་རྒྱལ་ཁབ་འདི་མུ་མཐུད་ནས་ཨ་ནི་ག་རེ་ཅིག་བཀྲ་ཤིས་པའི་ཕྱོགས་ལ་བསྐྱོད་ཡག་ཟེར་བ་རེད། ཡར་རྒྱས་ཀྱི་ཕྱོགས་ལ་བསྐྱོད་ཡག་གང་ལྟར་ཨིན་ཇིའི་གི་ཚིག་ལ་ཞུས་ན་Growth ཟེར་ཏེ་ཡར་རྒྱས་འགྲོ་ཡག་འདི་བྱས། ཨ་ནི་Auspicious ཡང་ན་Development ཟེར་ཏེ་མཚོན་གྱི་ཡོད་རེད་ཅེས་ཞུ་བ། འདི་མཚོན་དོན་འདྲ་བོ་དེ་དེར་དང་། ཨ་ནི་དཀྱིལ་མ་གི་འཁོར་ལོ་འདི་ག་རེ་མཚོན་གྱི་ཡོད་རེད། འཁོར་ལོ་འདི་གི་ཨ་ནི་ག་ལབ་དགོས་རེད། སྤྱིར་བཏང་ནས་འཁོར་ལོ་འདི་གི་མཚོན་དོན་འདི་ཁྲིམས་མཚོན་གྱི་ཡོད་རེད། ད་ཁྲིམས་ཀྱི་འོག་ལ་ཡོད་ཟེར་ཡ་ཅིག་ག་ཟེར་བ་རེད། Wheel of Law ཟེར་ཏེ་ཚིག་དེ་བེད་སྤྱོད་བཏང་ད། ད་འདི་ལ་རྒྱ་གར་ཁོ་རང་ཚོའི་རྒྱལ་པོ་ཨ་ཤོ་ཀ་གི་ཁ་ཐུག་ལ་ཡ་ཁྲིམས་ཞེ་པོ་ཅིག་ཡག་པོ་ཡོད་ཡིན་ཅིག་ཡིན་ས་རེད་བ། ད་འདི་འདྲའི་གི་ཐོག་ནས་Wheel of Law ཟེར་ཏེ་འཁོར་ལོ་འདི་ཁྲིམས་ཀྱི་འཁོར་ལོ་ཟེར་བརྩིས་འདུག་གཅིག་དེ་བྱས། གཉིས་ནི་རྒྱ་གར་འདི་ འཁོར་ལོ་ནང་བཞིན་མུ་མཐུད་ནས་འཁོར་བྱས་རྒྱལ་ཁབ་འདི་ཨ་ནི་ཡར་རྒྱས་ཀྱི་ཕྱོགས་ལ་ཡ་འགྲོ་ཡ་གི་མཚོན་དོན་འདྲ་བོ་ཅིག་ཆགས་བསྡད་ཡོད་རེད་ཞུ་ཡ་ཡིན། བྱས་ཙང་འཁོར་ལོ་འདི་ཁྲིམས་ཀྱི་མཚོན་དོན་གཙོ་བོ་འདྲ་བོ་ཅིག་བརྩི་གི་འདུག་བ། བྱས་ཙང་འདི་ག་རེ་སྟོན་གྱི་ཡོད་རེད་ཟེར་དུས་ཙམ་པ་ལ་འཁོར་ལོ་འདི་གི་དོན་དག་གཙོ་བོ་འདི་ག་རེ་སྟོན་གྱི་ཡོད་ལབ་ན། གང་ཟག་གི་དབང་སྒྱུར་མ་རེད་ཟེར། ང་ཚོ་ནམ་རྒྱུན་ཡོངས་གྲགས་ལ་ད་བོད་པའི་གི་ཆབ་སྲིད་པ་ད་སྐད་གྲགས་ཆེ་ང་ཚོའི་གི་ད་བཀའ་བློན་ཁྲི་ཟུར་ཟམ་གདོང་རིན་པོ་ཆེ་ག་དུས་ཡིན་ནའི་གསུངས་བསྡད་ཡ་ཅིག་རེད། ཁྲིམས་ཀྱི་དབང་སྒྱུར་བྱས་གང་ཟག་གི་དབང་སྒྱུར་ཟེར་ཅིག་རྒྱ་གར་རྒྱལ་ཁབ་འདི་ཁྲིམས་ཀྱི་དབང་སྒྱུར་རེད། ད་ཁྲིམས་ཀྱི་འོག་ལ་ཡོད། བྱས་ཙང་ཁྲིམས་འདི་ག་རེ་ལབ་ན། ཨ་ནི་རྒྱལ་ཁབ་ཀྱི་ཁྲིམས་གཙོ་བོ་འདི་རྩ་ཁྲིམས་ཟེར་ཆགས་ཡོད་པ། རྒྱལ་ཁབ་ཀྱི་ཁྲིམས་གཙོ་བོ་འདི་རྩ་ཁྲིམས་བྱས། རྩ་ཁྲིམས་འདིའི་འོག་ལ་ཡ་ཨ་ནི་དམངས་གཙོ་ཀ་བ་གསུམ་ཟེར་དེ་ཆགས་ཡོད་རེད་པ། བྱས་ཙང་ཀ་བ་གསུམ་ལ་ཡ་ཨ་ནི་ཁོ་རང་ཚོ་གསུམ་ཀ་ལ་ཡ་དབང་ཆ་ཟེར་བ་ར། དབང་ཆ་འདི་ཨ་ནི་ཐོབ་ཐང་དབང་ཆ་དང་ད་སོ་སོའི་གི་ནུས་ག་ལབ་དགོས་རེད། ཁོས་དེ་དབང་ཆ་འདི་ཨ་ནི་དེ་ལ་ཡ་ཨ་ནི་ག་ལབ་དགོས་རེད། སོ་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 དབང་ཆ་ལོགས་ཀ་ལོགས་ཀ་བྱས་འདུག་བྱས་ནས་གཅིག་ལ་དབང་ཆ་ཆ་ཚང་ཡོད་བསྡད་པ་མ་ཡིན་པ། དབང་ཆ་འདི་ཏག་ཏག་བྱས། ཨིན་ཇི་གི་ཚིག་ལ་བྷེ་ལེན་སི་ཟེར་ཞིག་འདུག་བ། བྱས་ཙང་ང་ཚོ་འདི་བོད་སྐད་ཀྱི་ཚིག་ལ་ལྗིད་སྙོམས་སྟངས་འཛིན་ཡིན་ནས་ཟེར་ཚིག་འདི་བེད་སྤྱོད་བཏང་གི་འདུག་བ། བྱས་ཙང་འོ་ད་དེ་རེད། བྱས་ཙང་ཀ་བ་གསུམ་འདི་ག་རེ་ལབ་ན་འཛིན་སྐྱོང་འདི་གཅིག་རེད་བ། འདི་ནས་ག་ཟེར་བ་གྲོས་ཚོགས་འདི་གཅིག་ཆགས་ཡོད། ད་འཛིན་སྐྱོང་འདི་ད་བཀའ་ཤག་རེད་བ། ང་ཚོ་ཡིན་ན་བོད་པའི་བཀའ་ཤག་དེ་རེད་བ། རྒྱ་གར་ཡིན་ན་ད་ག་རེད། ད་ག་འདྲ་འདི་བྱས། ཨ་ནི་གྲོས་ཚོགས་འདི་ད་ཁྲིམས་བཟོ་མཁན་གྱི་ཁྲིམས་བཟོ་ལྷན་ཁང་ཟེར་བ་རེད། འདི་བྱས། ཨ་ནི་ཁྲིམས་འདི་ཨ་ནི་ལག་བསྟར་བྱེད་མཁན་འདི་འཛིན་སྐྱོང་བྱས། ཨ་ནི་ཁྲིམས་འདི་ཏག་ཏག་ཁྲིམས་འདི་རྩ་ཁྲིམས་དང་མཐུན་པ་ཅིག་བཟོས་འདུག་བཟོས་མི་འདུག་ད། ཨ་ནི་ཁྲིམས་བཟོས་བཞག་རྒྱུ་འདི་ལག་བསྟར་བྱེད་ཀྱི་འདུག་བྱེད་ཀྱི་མི་འདུག་ཟེར་ཡ་འདི་ལྟ་མཁན་གྱི་ཟེར་བ། གལ་སྲིད་བྱེད་ཀྱི་མེད་ན་བྱེད་ཀྱི་ཡོད་པ་བཟོ་དགོས་ཡ་ད། ཨ་ནི་གལ་སྲིད་ཁྲིམས་འདི་དང་འགལ་བའི་ལས་ཀ་བྱེད་ཀྱི་འདུག་ན་དེ་ལ་ཉེས་ཆད་བཏང་ཡ་ལ་སོགས་པ་འདི་ཨ་ནི་ཁྲིམས་ཞིབ་ལས་ཁང་ཟེར་ཡ་དེ། ད་ཨིན་ཇིའི་ཚིག་ལ་ཞུས་ན་ཨ་ནི་ལེ་ཇི་སི་ལེ་ཊིབ་ཟེར་ཡ་དེ་དང་པོ་དེ་རེད་བ། གཉིས་པ་འདི་ཁྲིམས་བཟོ་ལྷན་ཁང་འདི་ལེ་ཇི་སི་ལེ་ཊིབ། གཉིས་པ་འདི་ཨེག་ཛི་ཀིའུ་ཊིབ་ཟེར་ཡ་དེ་རེད། ད་ཨེག་ཛི་ཀིའུ་ཊིབ། གསུམ་པ་འདི་ཨ་ནི་ག་རེ་ལབ་ན་ཇུ་ཌི་ཤི་རི་ཟེར་གྱི་རེད་བ། འོ་ད་འདི་གསུམ་དེ། བྱས་ཙང་འདི་ཚོ་གསུམ་ཀ་ཨ་ནི་སྒང་ལ་ག་རེ་བཞག་ཡ་ལབ་ན་ཨ་ནི་རྒྱ་གར་གྱི་ཁྲིམས་རྩ་ཁྲིམས་འདི་བཞག་ཡ་རེད། ད་Constitution of India ལ་རྒྱ་གར་གྱི་ཁྲིམས་འདི་བཞག་ཡ་རེད་བ། བྱས་ཙང་རྒྱ་གར་གྱི་ཨ་ནི་ག་ཟེར་བ་རེད། གྲོས་ཚོགས་ཀྱི་འཐུས་མི་ཡིན་ནའང་འདྲ་འདུག་ས་གནས་གྲོས་ཚོགས་ཀྱི་འཐུས་མི། ད་ས་གནས་གྲོས་ཚོགས་ཀྱི་འཐུས་མི་ལ་MLA ཟེར་གྱི་རེད་བ། རྒྱ་གར་དབུས་གྲོས་ཚོགས་ཀྱི་འཐུས་མི་དེ་ལ་MP ཟེར་གྱི་རེད་བ། ག་ཟེར་Member of Parliament ཟེར་དེ། ས་གནས་གྲོས་ཚོགས་ཀྱི་འཐུས་མི་དེ་ལ་Member of Legislative Assemblies ལབ་ཀྱི་ཡོད་རེད། བྱས་ཙང་འདི་གཉིས་ཀ་གི་ཨ་ནི་ཅིག་མི་མང་གིས་བདམས་འོང་དུས་ཙམ་པ་ལ་ཨ་ནི་ང་ཚོ་ཡིན་ན་མནའ་བཞག་དགོས་རེད་བ། ད་ག་ལབ་རེད། ཁོ་གྲོས་ཚོགས་ཀྱི་འཐུས་མི་མི་མང་གིས་བདམས་ཚར་བའི་རྗེས་ལ་ཨ་ནི་ཁོ་མནའ་སྐྱེལ་དམ་བཅའ་འདྲ་ཞིག་བྱེད་དགོས་འདུག་བ། ད་འདི་བྱེད་དུས་དཔེར་ན་ཨ་རི་འདྲ་བོ་ཡིན་ན་ཨ་ནི་ཁོང་ཚོས་ཀྱི་མནའ་བྱ་དུས་ཙམ་པ་ལག་པ་བཞག་ས་འདི་ཨ་ནི་ཡེ་ཤུ་གི་ཨ་ནི་བའི་བལ་ཟེར་ད་གསུང་རབ་ལབ་པ་རེད་ད། བའི་བལ་སྒང་ལ་ལག་པ་བཞག་རྗེས་ཁོང་ཚོས་ཀྱི་མནའ་བཞག་གི་ཡོད་རེད། ཡིན་ན་རྒྱ་གར་ཡིན་ན་རྒྱ་གར་གྱི་ཆོས་ལུགས་མང་པོ་ཡོད་རེད་བ། དཔེར་ན་ཆེ་ཤོས་འདི་ཧིན་དུ་རེད་དེ། ཧིན་དུ་གི་ད་ཡོད་ན་མེད་ན་འདི་གི་ཏ་ཟེར་དེ་རེད། འདི་སྒང་ལ་ལག་པ་བཞག་གི་ཡོད་མ་རེད། ཁོང་ཚོས་ག་རེ་བྱེད་ཀྱི་ཡོད་ལབ་ཙམ་པ་ལ་ཨ་ནི་ཁྲིམས་ཀྱི་ཐོག་ནས་ད་གང་ལྟར་བཅའ་ཁྲིམས་གཙོ་བོ་བྱས་ནས་མནའ་བཞག་གི་ཡོད་རེད། བྱས་ཙང་བཅའ་ཁྲིམས་དང་མ་འགལ་བ་བྱེད་ཀྱི་ཡིན་ཟེར་གྱི་ད་གང་ལྟར་མནའ་སྐྱེལ་དམ་བཅའ་འདྲ་བོ་དེ་འདུག་སེ་བྱེད་ཀྱི་ཡོད་རེད། བྱས་ཙང་མཐོ་ཤོས་འདྲ་བོ་དེ་ཁྲིམས། བྱས་ཙང་ཁྲིམས་ཀྱི་དབང་སྒྱུར་དགོས་ཀྱི་རེད་ཟེར་གྱི་ཨ་ནི་མཚོན་དོན་འདྲ་བོ་དེ་དེ་རེད་ཞུ་ཡ་ཡིན། བྱས་ཙང་འཁོར་ལོ་དེའི་མཚོན་དོན་འདྲ་བོ་དེ་དེ་རེད་ད། བྱས་ཙང་འདིའི་གི་དར་ལྕོག་འདིའི་གི་ནང་ལོགས་ལ་ཡ་ཆོས་ལུགས་ཀྱི་འགྲེལ་བཤད་ལབ་ཡ་འདྲ་བོ་དེ་འདྲ་རྩ་བ་ཉིད་ནས་ཡོད་མ་རེད། བྱས་ཙང་ད་འདི་ང་ཚོ་བོད་པ་ཅིག་ད་མི་ཚེ་གང་པོ་ཨ་ནི་རྒྱ་གར་ནང་བསྡད། ཨ་ནི་སོ་སོའི་མི་ཚེ་རྫོགས་འགྲོ་གི་ཡོད་དེ། ད་དུང་ཡིན་ན་ཡང་རྒྱ་གར་གྱི་རྒྱལ་ཁབ་ཀྱི་ད་ཡིན་གཅིག་མིན་གཅིག་ཧ་གོ་དགོས་རེད་ལབ་ཡ་དེ་འདྲ་གང་ཡང་ཡོད་མ་རེད་བ། ཡིན་ནའི་གི་ཧ་མ་གོ་བ་ཡིན་ན་ཡང་གནས་ཚུལ་འདི་ཨ་ནི་ག་ལབ་རེད་ཅིག་ མ་ཤེས་པ་ཡིན་ན་སྐྱོན་ཟེར་མཁན་མི་འདུག་ཕྱིན་ཅི་ལོག་ཏུ་ཤེས་པ་ཟེར་བ་རེད། ཕྱིན་ཅི་ལོག་ཏུ་མཐོང་བ་ཟེར་བ་རེད། ཕྱིན་ཅི་ལོག་ཏུ་འཛིན་པ་ཟེར་བ་རེད། ཕྱིན་ཅི་ལོག་ཏུ་ལྟ་བ་འདི་ནོར་འཁྲུལ་བ། བྱས་ཙང་ད་འདི་ཚོ་ཤེས་དགོས་ཡ་འདི། གནས་ཚུལ་མ་ཤེས་པའི་སྒང་ལ་ད་དུང་འདི་སྒང་ལ་ཡང་འགྲེལ་བཤད་ལོགས་ཀ་ཞིག་བརྒྱབ་ནས་དངོས་ཡོད་གནས་ཚུལ་མ་ཡིན་པ་ཅིག་ལོགས་ཀ་ཅིག་སྒང་ལ་འགྲོ་ན་ཁོ་ཏག་ཏག་བསྡད་ཀྱི་ཡོད་མ་རེད་བ། འདི་འདྲའི་གི་ཆ་ནས་ཅིག་གསལ་བཤད་འདྲ་བོ་ཅིག་ཞུ་ཐུབ་ན་བསམ་སོང་། འོ་འདི་དེ་རིང་ངེད་ཀྱི་ཞུ་ཡས་ཀྱི་དོན་དག་འདྲ་བོ་འདི་དེ་ཡིན་ཞུ་ཡ་ཡིན། ད་ཡིན། ཐུགས་རྗེ་གནང་།